car. So the way you know the car is on, press the bell. ད་མོ་ཊ་གསར་པ་དེ་ལྟ་ཚོད་ཅིག་ལྟ་གི་ཡོད་ད། Mister Chris། ང་ཚོ་ཝེད་ནམ་མི། Same. How you doing? Asian nader. So this, okay. You're gonna press the power. Start it. Yep. So right now you're not. Sometimes you might not hear the engine on. Oh. All right. The way you know the car is on, you see the green ready light. When you see the green ready light, that means the car is ready to go like a normal car. It's just that because it's a hybrid, sometimes the engine doesn't come on. Okay. Okay. གཞན་ཚང་མ་འདུག་ཡ། And then we're gonna put your phone number, which is 347. All right, we're gonna scan VIN. Scan QR code. So then this letter I can use with the phone for a start. Yeah, you could remote start. But thing is, this remote start only to help you, like, you know, to cool off your car or to warm up your car. From my room, home. Yeah, home. From your home. Yeah, anywhere. As long both the car and your phone has connection, you could be in California starting up your car. Oh, yeah? Yeah. Wow. Yeah, as long they both have connections. Wow, wow. It's go through the satellite or what? Yeah, satellite, because your car has its own I see. satellite built in. Okay. So they're gonna ask you to create a six-digit PIN, okay? Something easy for you to remember. So there's a note. ལགས་སོ། ད་ངེད་ཀྱི་མོ་ཊ་ཉོ་ས་ཁོང་རེད། Mister Chris, Vietnamese. ང་ཚོ་ཨེ་ཤན་གཅིག་པ་རེད་བ། ཨ་ནི་དཔེ་ཡག་པོ་བྱས་སོང་རེད་བ། Thank you very much. You're very welcome. Thank you. ཨ་ནི་ད་དེ་མོ་ཊ་ཉོ་ཚར་ཡ། Highlander Hybrid, bench seat. Bench seat, yes. And has a very good option, lot of option, and you helped me a lot. Thank you very much. Thank you so much. Thank you for coming. Okay. Here's your keys. So I will contact you Absolutely. more. All right. So my friend will contact you also. Absolutely, yeah. If they need help. If they need help, All right. you know, you have my number. Okay, thank you again. Thank you so much. All right. Thank you. Thank you, guys. Let's go. ད་ནང་ལ་འགྲོ། All right. Thank you so much. All right. Yeah. You can. ལགས་སོ། ད་ང་ད་ལྟ་ར་ནང་སླེབས་ཚར་ཡིན། མོ་ཊ་ཉོས་ནས་རེད་བ། ཨ་ནི་ངེད་ཀྱི་ད་ལྟ་ཕ་གི་མོ་ནིམ་བྷའི་ཟེར་གྱི་དེ་ང་ཚོ་ཡོད་TLC་གི་ཨིན་ཤུ་རན་སི་བཟོ་ས་ཡོད་གྲོགས་པོ་ཡོད་རེད་བ། ཁོ་ལ་ཁ་པར་བརྒྱབ་ནས་མོ་ཊ་དེ་ལ་ཨིན་ཤུ་རན་སི་ཚུར་བཟོ་རོགས་བྱེད་ལབ་ཡིན། ད་ཨིན་ཤུ་རན་སི་བཟོ་ཚར་ནས་ད་ལྟ་རང་ཚུར་ལ་ཚང་མ་བསྐུར་ཚར་སོང་ཌོ་ཀུ་མེན་ཊི། ཨ་ནི་ད་ལྟ་ད་སང་ཉིན་ཕ་གི་པ་རའི་ཝེཊ་གི་ཨེ་ཇེན་སི་ཅིག་འདུག་ཕ་གི་ལ་ཨོ་སི་ཀྲོ་ལི་ཡ་ཟེར་དགོས་རེད་བ། ཨོ་སི་ཀྲོ་ལི་ཡ་རེད་ཕ་གི་ལ། ཨ་ནི་དེ་ལ་འགྲོ་ནས་ཀ་རོ་སེན་ཊར་ཟེར་གི་འདུག་ཀ་རོ་སེན་ཊར་ལ་འགྲོ། ཨ་ནི་དེ་ལ་ཕིས་སྤྲད་ནས་ཨ་ནི་མོ་ཊ་གི་རེ་ཇི་སི་ཊ੍ރེ་ཤན་མགྱོགས་པོ་བཟོ་ཡ་བྱེད། ཨ་ནི་རེ་ཇི་སི་ཊ੍ރེ་ཤན་བཟོས་ཚར་བ་དང་ཨ་ནི་TLC་ལ་ཨིན་སི་པེག་ཤན་གི་ཨེ་པོའིན་མེན་ཊི་འོ་འདི་བཟོ་ཡ་བྱེད། དེ་ད་ཅི་ངས་ཁ་པར་རྒྱག་དུས་ག་ནས་སྒོར་མོ་300་དགོས་ལབ་ཀྱི་འདུག་ཁ་སང་སྔོན་མ་250་རེད། ད་50་འཕར་ནས་300་ཡིན་ཟེར་གྱི་འདུག་ཨ་ནི་སྒོར་མོ་300་དེ་སྤྲད། རེ་ཇི་སི་ཊ੍ރེ་ཤན་བྱས། ཨ་ནི་ཨེ་པོའིན་མེན་ཊི་ལེན་ཚར་བ་དང་ཨ་ནི་ག་རེ་ཡོང་གི་འདུག་ལྟ་དགོས། རྣམ་པ་ཚོ་མུ་མཐུད་ནས་གཟིགས་ཨ། ཧོ་ལགས་སོ། ད་དེ་སི་ཊི་ཀར་སིཊ་བེལ་དང་ཧའི་བྷི་རིཌ་གི་ད་ནིའུ་ཡོག་གྷི་རིན་ལབ་ཡ་དེ་རེད་བ། གྷི་རིན་ནིའུ་ཡོག་རེད་བ། གྷི་རིན་NYC་ལབ་ཡ་དེ་རེད། གྷི་རིན་NYC། འདི་ཉོ་ས་དེ་ག་བ་རེད་ཟེར་ན་ཡང་རྣམ་པ་ཚོ་གཟིགས་རོགས་བྱེད་དེ་ལ། ཡ་གི་འདི་རེད། ཚོང་ཁང་འདི་ག་རང་། འདི་ལ་རག་རེད་ཞུ་ཡ་ཡིན། འདི་ཉོ་དགོས་ན། འདི་ནང་ལོགས་ནས་ཡར་འཛུལ་བ་ཤར་རྒྱག་ཡར་སྦུག་ལ་འགྲོ་དགོས་འདུག་ཚོང་ཁང་ནང་ལོགས་འདུག་ཞུ་ཡ་ཡིན། ཨ་ནི་ད་ག་རང་ལ་ད་ཡེ་ལོ་ཀེབ་དང་གྷི་རིན་ཀེབ་ཀྱི་ཅིག་ཁོང་ཚོ་གི་ཡང་འདྲ་མི་འདྲ་ལས་ཀ་དེ་ཚོ་ཚང་མ་དེ་ལ་འདུག་བ་དེ། འདི་ནི་ཡར་འགྲོ་ནས་སྤ་རོ་དེ་ནས་མར་འཛུལ་ན་འགྲིག་གི་འདུག་ག་བ་ནས་འཛུལ་ན་འགྲིག་གི་འདུག་ཞུ་ཡ་ཡིན། ཨོ་ད་ང་དེ་མོ་ཊ་ཨིན་སི་པེག་ཤན་བྱེད་ས་སླེབས་བསྡད་ཡོད་པ། ད་འདི་རེད་ཨིན་སི་པེག་ཤན་སི་ཊེ་ཤན། ངའི་མོ་ཊ་མ་གི་འདུག་བ། ད་འདི་རེད། མོ་ཊ་རྙིང་པ་ཡིན་ན་འདི་ག་ལ་བཞག་ནས་དཀྲུག་དཀྲུག་བཏང་དེ་འདྲ་བྱེད་ཀྱི་རེད་དེ། མོ་ཊ་གསར་པ་ལ་བྱེད་དགོས་མ་རེད། ད་ལམ་སང་རེད་བ། ཨ་ནི་འདི་ཁང་པ་ནང་ལ་དེ་སྒུག་དེ་ལམ་སང་སླེབས་སོང་། ལམ་སང་ཚར་སོང་དེ། ཚར་སོང་བ་ད། སྐར་མ་5་འགོར་མ་སོང་ཨ། ཨ་ནི་མོ་ཊ་ལ་སྦྱར་ཡག་གི་ཨེག་སི་ཊ་ར་སི་ཊི་ཀར་དེ་ཚོ་འདྲ་མི་འདྲ་སྤྲད་སོང་བ་དེ། དཔེ་ཡག་པོ་སྤྲད་ཤག་ ང་རང་དགོས་ཡ་དེ་ཁ་སང་རག་མ་སོང་། དེ་ཚོ་ཚང་མ་སྤྲད་ཤག་ཨ་ནི་དེ་འདུག་ད་ཨུ་བར་ལས་ཁུངས་ནས་ཤར་རྒྱག་འགྲོ་ཡ་ཡིན་ད། ལགས་སོ། ལྷན་རྒྱས་རྣམ་པ་ཚོ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐོག་མ་དེ་ནིའུ་ཡོག་གི་གནས་སྡོད་བྱེད་མཁན་བོད་པ་གི་ཨུ་བར་ཌ་རའི་ཝར་ཚོ་དམིགས་བསལ་གྱི་དེའི་ཆེད་དུ་དེ་བི་ཌིའོ་བཟོ་བསྡད་ཡོད། དེ་ང་རྣམ་པ་ཚོ་གི་མཁྱེན་གསལ་ལྟར། པ་ཀི་སི་ཐན་ནས་ཡིན་པ་ང་ཚོ་ན་ནིང་ཊེག་སི་བྱེད་ཡ་དང་། ཨ་ནི་ཨུ་བར་གྱི་ཅིག་ག་རེ་ཟེར་དགོས་རེད། ཚོང་ལས་ཚོ་ལ་པེ་ཤག་གཞུང་ནས་མར་ཞུ་ས་གི་རོགས་པ་བྱེད་མཁན་བྱས། ཨ་ནི་དེ་ག་ནང་བཞིན་གྱི་ཨུ་བར་ཌ་རའི་ཝར་གྱི་ཨིན་ཤུ་རེན་སི་ཨབ་ཌེ་ཊི་བྱེད་ཡ། ཨ་ནི་ལོ་གཅིག་གི་ཊེག་སི་ཨ་རི་གཞུང་ལ་ཡ་ཕའིལ་བྱེད་ཡ། ཊེག་སི་ཕའིལ་བྱེད་ཡ། དེ་ཚོ་ཚང་མ་བྱེད་མཁན་མུ་ནིམ་བྷའི་ཡོད་པ། སྤུན་ཀྱག་གཉིས། ཁོ་རང་གཉིས་ཀྱི་ཚོང་ཁང་དེ་ན་ནིང་ཕ་གིའི་མཁྱེན་གསལ་ལྟར་ཇེག་སན་ཧའི་ལ་ཡོད་པ་དེ་མེ་འབར་སོང་ཨ། དེ་ད་ལྟ་བར་དུ་ཕ་གི་ལ་ཕར་སྤོ་ཡ་དང་དེ་འདྲ་བྱུང་མེད་དུས་ག་ནི། ད་ད་ལྟ་ང་ཚོ་ཊེག་སི་དང་ཨ་ནི་མོ་ཊ་གི་ཨིན་ཤུ་རེན་སི་དེ་ཚོ་ཚང་མ་བཟོ་ཡ་གི་དུས་ཚོད་སླེབས་བསྡད་དུས། ཨ་ནི་ཁོ་རང་གཉིས་ཀྱིས་ད་ཅིག་བོད་པ་ཚོ་གི་ཆེད་དུ་ལ་ཨ་ནི་ཅིག་གནས་སྐབས་ཀྱི་རིང་གང་ལས་ཀ་བྱེད་ས་ཅིག་མེད་ན་འགྲིག་གི་མི་འདུག་ཟེར་ནས་ལས་ཁུངས་གསར་པ་དེ་སྒོ་ཕྱེ་བཞག་འདུག་ཨ་ནི་འདི་ཕྱེ་ས་དེ་ཇ་མེ་ཀ་ཨེ་ཝེ་ནིའུ་དང་123rd Street སྒང་ལ་རེད་ཤག་སི་ཊི་རིཊ་123དང་ཇ་མེ་ཀ་ཨེ་ཝེ་ནིའུ། ཡིན་ན་ཏོག་ཙམ་ཐག་རིང་པོ་འདྲ་ཅིག་རེད་འདུག་སྟེ། ཡིན་ན་ཡང་ང་ཇེག་སན་ཡིན་ནས་ད་ལྟ་ཚུར་ཡོང་དུས་ག་ནས་མོ་ཊ་བཏང་ནས་སྐར་མ་20འགྲོ་དགོས་འདུག་ཨ་ནི་མ་ཚད་པའི་དེ་ལ་རི་ལི་འགྲོ་ཡ་འདུག Hello, Munim bhai, namaste. मैं भी बात हुई। नमस्ते। བཀྲ་ཤིས་བདེ་ལེགས། ཡ། ད་ཁྱེད་རྣམ་པ་ཚོ་གཟིགས་དང་། ཨ་ནི་ཁོང་ཚོ་གི་ལས་ཁུངས་དེ་དེ་འདྲ་ཕྱེ་བཞག་འདུག་མུ་ནིམ་བྱས། མུ་ནིམ་གྱི་སྤུན་ཀྱག་རེད་པ། ཨ་ནི་ཕ་གི་ལ་རོགས་པ་གཉིས་ཙམ་བཞག་བཞག་འདུག་འདི་ཇ་དང་ཀོ་ཧྥི་དང་ཚང་མ་གྲ་སྒྲིག सब कुछ, everything is ready. འདི་cookies and everything, coffee. Wow, very nice. Okay, so Munim bhai, say something for Tibetan people. Hello, namaste. Some of you might know me already. I used to be in Woodside. Now we're located here in Jamaica, temporarily, with my partner. This is his office, but we're operating from here. We're here for all your needs, insurance, taxes, any paperwork. Any kind of paperwork in New York City, right? America, I mean. Work permit renewals, passport renewals, all kind of accident help, claims help. We're here for you. Anything you need, please stop by. Thank you. བཀྲ་ཤིས་བདེ་ལེགས། हम लोग यहाँ पे मूव हुए हैं, like temporary. हमारा ऑफिस हम पुराना है, ये भी हमारे पार्टनर्स का ऑफिस है। और यहाँ से हम इंश्योरेंस और जो भी सारे डीएमवी के वर्क्स और lot of services, taxi papers, कोई से भी आपको काम है, किसी किस्म का पेपर, कोई एक्सीडेंट हो जाए, कुछ भी हो जाए, तो आपकी सारी हेल्प हम लोग करेगा यहाँ से। और हर तरह का काम करेगा जो आपको चाहिए। Okay, thank you. You're welcome. འོ་ལགས་སོ། ཨ་ནི་རྣམ་པ་ཚོ་གིས་མཁྱེན་ཡིན་མདོག་ཁ་པོ་རེད། མཁྱེན་ཡིན་འདུག་ཟེར་ན་གསན་ཡིན་མདོག་ཁ་པོ་རེད་ཞུ་ཡ་ཡིན། ད་ལྟ་མུ་ནིམ་བྷའི་དང་ཨ་ནི་ས་ཀིབ་བྷའི། ས་ཀིབ་བྷའི་དང་མུ་ནིམ་བྷའི་ཁོ་རང་གཉིས་སྤུན་ཀྱག་རེད་པ། ཨ་ནི་འདི་ད་ང་ལ་ད་ལྟ་སླེབས་པ་དང་ཇ་བཅག་སོང་། Thank you very much for beautiful sweet tea. འོ་ད་དེ་རྒུན་འབྲུམ་སྤྲད་སོང་། ད་དེ་ཚ་པོ་ཞེ་པོ་འདུག་ཁོང་རྣམ་པ་གཉིས་ཀྱིས་ད་ལས་ཀ་བྱེད་ཡ་དེ་ག་རེ་བྱེད་དགོས་རེད་ཟེར་ན། ངས་བོད་སྐད་རྒྱབ་ནས་ཤོད་པ་ཡིན་ན་རོ། རྒྱ་གར་སྐད་དང་ཨིན་ཇི་སྐད་མ་གོ་མཁན་ཡིན་ན། ད་སྔོན་མ་ང་ཚོ་ལས་མེད་ཆགས་དུས་སྒང་ནས་ཀོ་བིཌ་19གི་པེ་ཤག་ཞུ་ཡ་དང་གཞུང་ལ་ཡ་ཅིག་སྐྱབས་འཇུག་ཞུ་ཡ་གི་པེ་ཤག་རག་ཡ་གི་ཐོག་ཏུ་རོགས་པ་ཚང་མ་བྱེད་ཀྱི་ཡོད་རེད། ཨ་ནི་དེ་ག་ནང་བཞིན་གྱི་ཨ་རི་ནང་ལོགས་ལ་ཤོག་གུ་གི་ལས་ཀ་ག་འདྲས་ཡིན་ན་ཚང་མ་ཁོང་ཚོ་རོགས་པ་བྱེད་རོགས་བྱེད་ཀྱི་འདུག་ད་ཡིན་ན་ལོ་ཡར་གྱི་བྱེད་དགོས་ཡ་དེ་ལོ་ཡར་གྱི་བྱེད་ཀྱི་རེད་མ་གཏོགས་གི་མ་ཡིན་པའི་གི་ཤོག་གུ་ལས་ཀ་དཔེར་ན་ཝོག་པར་མིཊ་ཨེབ་ལའི་བྱེད་ཡ་འདྲ་བོ་བྱས། ཨ་ནི་ཅིག་ད་ལྟ་མོ་ཊ་ཨེག་སི་ཌེན་ཊི་བརྒྱབ་སོང་ན་དེ་ཚོ་ལ་ཡང་སོ་སོ་ལ་ནོར་འཁྲུལ་རྩ་ནས་མེད་ན་ཡང་གཞུང་ནས་མར་པེ་ཤག་ཞུ་ཡ་འདུག་བ། འོ་དེ་འདྲས་ཀྱི་ཐོག་ནས་རོགས་པ་བྱེད་ཡ། དེ་ག་ནང་བཞིན་གྱི་ལོ་གཅིག་གི་ཨ་རི་གཞུང་ལ་ཊེག་སི་ཕའིལ་བྱེད་ཡ་གི་ལས་ཀ། དེ་ག་ནང་བཞིན་གྱི་ཨུ་བར་གྱི་ཨ་ནི་ཨིན་ཤོ་རེན་སི་དང་། དེ་ཚོ་གྲས་ཚང་མ། ད་ཨིན་ཤོ་རེན་སི་ངེད་ཀྱི་ན་ནིང་ནས་ཁོ་རང་ཚོ་ལ་བྱས་རེད། ཨུ་བར་གྱི་ཨིན་ཤོ་རེན་སི་བྱེད་དུས་ག་ནས་ཨུ་བར་ཨིན་ཤོ་རེན་སི་བཟོ་ས་གཞན་པ་ལ་སྒོར་མོ་50་100འདྲ་བོ་ཕིས་ཅིག་ལེན་གྱི་རེད། དེ་ཁོ་ཚོ་གིས་ལེན་གྱི་མི་འདུག་ཨ་ནི་ལམ་སང་བཟོ་རོགས་བྱེད་ཀྱི་འདུག་ཨ་ནི་དེ་ལ་ཡོང་ལོང་མེད་ན་ཆད་པ་རྩ་ནས་མི་འདུག་ཁོ་རང་ལ་འབྲེལ་བ་བཞག་བྱས་ཁ་པར་བཏང་དེ་འདྲ་བྱས་པ་ཡིན་ན་ཁ་པར་དང་ཨི་མེལ་གྱི་བརྒྱུད་ནས་ཚང་མ་བྱས། ཌོ་ཀུ་མེན་ཊི་ཚང་མ་ཨི་མེལ་ལ་བསྐུར་བྱས་ཡོང་དུས་ག་ནས་དཔེ་མ་སྲིད་བདེ་བོ་འདུག་ད་ད་རིང་ང་ལ་ག་རེ་དཀའ་ངལ་བྱུང་རེད་ཟེར་ན། མོ་ཊ་གསར་པ་ཉོས་ནས་མོ་ཊ་གསར་པ་ཉོ་དུས་ག་ནས། ཤོག་གུ་ལས་ཀ་ཚང་མ་ཚར་ཚར་དུས་ད་ཨུ་བར་ལ་འགྲོ་དུས་ག་ནས་ ཨུ་བར་གྱིས་ག་རེ་བྱེད་ཀྱི་འདུག་ཟེར་ན་ཨེ་པོའིན་མེན་ཊི་བཟོ་དགོས་འདུག་དེང་སང་ལས་ཀ་བྱེད་མཁན་ཨེམ་པོ་ལོ་ཡི་མང་པོ་ཕུད་ཚར་ཤག་ད་ཨེ་པོའིན་མེན་ཊི་བཟོས་དུས་སང་ཉིན་ཤོག་ཟེར་གྱི་འདུག་ད་སང་ཉིན་ཡོང་ན་པར་ཀིང་ལ་སྒོར་མོ་15་སྤྲད། ཡང་ཁོང་ཚོ་ལའིན་སྒྲིག་མང་པོ་བྱེད་དགོས་རེད་བ། དུས་ཚོད་འཕྲོ་བརླག་རེད་བ། ཨ་ནི་ཉི་མ་གཅིག་འཕྲོ་བརླག་འགྲོ་ན་ཨུ་བར་གྱི་ལས་ཀ་ཉི་མ་གཅིག་ལ་སྒོར་མོ་ད་ག་ཚོད་བཟོ་གི་ཡོད་མ་དེ་གྱོང་རྒྱག་གི་ཡོད་རེད། ད་ག་ནང་བཞིན་གྱི་ལིཕ་ཊི་གི་ལས་ཁུངས་འགྲོ་དུས་ག་ནི་བདུན་ཕྲག་རྗེས་མ་མ་གཏོགས་ལ་ཨེ་པོའིན་མེན་ཊི་མེད་ཟེར་གྱི་འདུག་གང་ཡིན་ཟེར་ན་ལས་ཀ་བྱེད་མཁན་ཚང་མ་ཨའུ་ཊི་བཏང་ནས་ད་ནང་ཞོགས་ཀས་ཀོམ་པུ་ཊར་སྒང་ལ་ལས་ཀ་བྱེད་མཁན་མི་གཉིས་མ་ཞིག་མི་འདུག་ད་ངས་ཨུ་ཚུགས་ཞེ་པོ་རྒྱག་ཡིན། ང་ཐག་རིང་པོ་ནས་ཡོང་ཡིན། སྐུ་མཁྱེན་ད་འགྲོ་སོང་འདུག་དཀའ་ངལ་འདུག་མོ་ཊ་གསར་པ་ལས་ཀ་མ་བྱེད་ཉི་མ་མང་པོ་ཡིན་ལབ་ཡིན་ཏེ། ཨ་ནི་ཁོང་ཚོ་གིས་རྩ་ནས་མི་འདུག་རེད་བ། དེ་ཡིན་དུས་ཨུ་བར་དང་ལིཕ་ཊི་འདི་ཚོ་གིས་ང་ཚོ་ལ་བྱམས་པ་དང་སྙིང་རྗེ་མི་འདུག་རེད་བ། དེ་ཡིན་དུས་ད་ང་ཚོ་གཅིག་དེ་འདྲའི་གི་ཨེབ་ཀྱི་སེ་ཊིང་དང་ཌོ་ཀུ་མེན་ཊི་ཡར་བླུག་ཡ་དང་མོ་ཊ་གསར་པ་ཉོས་ནས་ཨེབ་ནང་ལ་འཛུལ་དགོས་ན་དེ་མུ་ནིམ་བྷའི་གིས་ད་ལྟ་རང་ང་ལ་ཚང་མ་རོགས་པ་བྱས་སོང་། དེ་ཡིན་དུས་དེ་ཚོ་ཚང་མ་དངུལ་ལེན་གྱི་མི་འདུག་རེད་བ། དངུལ་མ་ལེན་ནས་རོགས་པ་བྱེད་ཀྱི་འདུག་ད་ཡང་དེ། ད་ལྟ་ཊེག་སི་ཕའིལ་བྱེད་ཡ་དང་ད་དེ་གཞན་པ་གི་ཤོག་གུ་ཡིག་ཆ་གཞན་པ་དེ་ཚོ། ཁོང་ཚོ་གིས་དངུལ་ལེན་གྱི་རེད། འོ་དེ་ཞུ་ཡ་ཡིན། འོན་ཏེ་རྣམ་པ་ཚོ་དེ་ནི་འདི་ལ་ཕེབས་ན་ཁེ་བཟང་མ་གཏོགས་གྱོང་མི་འདུག་ཞུ་ཡ་ཡིན། ཨ་ནི་མགྱོགས་པོ་ཁོ་རང་ཚོ་ཕར་ད་ལྟ་ཇེག་སན་ཧའི་གི་ཝུཌ་སའིཌ་གི་ཨོ་ཕིས་དེ་སྒོ་ཕྱེ་བ་ཡིན་ན་ཨ་ནི་ཕར་སྤོ་གི་ཡིན་གསུང་གི་འདུག་ད་ལྟ་ཕ་གི་དེ་དཀའ་ངལ་བྱུང་ནས་སྒོ་མ་ཕྱེ་ཕྱེ་མ་ཐུབ་འདུག་དེ་ནི་ད་ལྟ་ཁོང་ཚོ་ཐུགས་ཆེ་འདིར་བསྡད་དེ་ཤག་ལགས་སོ། ཨ་ནི་རྣམ་པ་ཚོ་བརྙན་ཐུང་རྗེས་མའི་ནང་ལ་མཇལ་ཡོང་། ཕན་ཐོགས་པའི་རེ་བ་ཐོག་ནས་ཞུ་གི་ཡོད། ཐུགས་རྗེ་ཆེ། Love you all. Bye.